ཨོ། ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། ད་ཁ་སང་རང་ཐད་ཀར་རྒྱང་སྲིང་ཅིག་ཕྱིན་པ་ཡིན། ཨ་ནི་ཡང་དེ་རིང་ཡང་ཉི་མ་གཅིག་རྗེས་ལ་གཅིག་བྱས་བྱས་ཐད་ཀར་རྒྱང་སྲིང་ལེན་ཡོང་དུས། རྣམ་པ་ཚོ་ཚང་མ་ལོ་གཅིག་གི་བློ་མ་བདེ་ཡག་དང་ཧང་སང་སང་ར་བ་ཅིག་ཡོང་གི་ཡོང་མདོག་ཁ་པོ་རེད། དེ་འདུག་ད་རིང་དེ་ད་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་དེ་བོད་མི་ཅིག་ཡིན། སེམས་པ་ནང་ལོགས་ལ་དངངས་འཚབ་དང་བློ་འཚབ་འདྲ་བོ་ཅིག་ཡོད་པའི་རྐྱེན་གྱིས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། སོང་ཙང་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་བཀག་མ་དགོས་པའི་ཐོག་ནས། ཨ་ནི་སོ་སོ་བློ་འཚབ་ཡོད་པ་དང་དངངས་འཚབ་ཡོད་པ་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་བཀའ་ཤག་རྣམ་པ་ཚོ་ལ་འབོད་སྐུལ་དང་དྲི་བ་མཉམ་འདོགས་ཅིག་ཡིན། ད་ལྟ་གནས་ཚུལ་བཟང་པོ་མེད་པ་གི་ཚང་མ་ལ་མཁྱེན་གསལ་ལྟར་རེད། རྒྱ་གར་དང་པ་ཀི་སི་ཐན་གཉིས་དམག་ཅིག་ཐུག་བསྡད་ཀྱི་ཡོད་རེད། ཨེ་འདྲའི་སྐབས་ནང་ལོགས་ལ་མདང་དགོང་རང་ཨ་ནི་པ་ཀི་སི་ཐན་ངོས་ཕྱོགས་ནས་ད་པ་ཊཱན་ཀོཊ་ལ་ཡ་མེ་ཤུགས་འཕུར་མདའ་ཟེར་བ་རེད། མི་ཛལ་དེ་འདྲས་ཅིག་བརྒྱབ་པ་རེད། མི་ཛལ་གཅིག་གིས་ཚད་གོང་མ་རེད། མི་ཛལ་ས་བརྒྱད་ཅིག་བརྒྱབ་པ་རེད། ད་སྟབས་མ་ལེགས་པ་གཅིག་ནང་ལོགས་ལ་མི་ཛལ་དེ་ཚོ་ཚང་མ་རྒྱ་གར་གྱིས་བཀག་ཐུབ་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་པ་ཊཱན་ཀོཊ་འདྲ་བོ་ཆགས་ཟིན་པ་ཡིན་ན་རྡ་རམ་ས་ལ་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་པ་ཀི་སི་ཐན་གྱི་རྒྱབ་ཕྱོགས་མི་ཛལ་དེ་ཚོ་ཕལ་ཆེར་ཚང་མ་ལོ་རྒྱ་མི་གི་མི་ཛལ་ཡིན་བསྡད་པ་དེ་རྫུན་མ་གོ་ཚད་ཚང་མ་ལོ་གི་མཁྱེན་གསལ་ལྟར་རེད། ཨ་ནི་རྒྱ་མི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཡོད་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་བཞུགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཕྱི་རྒྱལ་ཁག་རྐྱང་རྐྱང་ལ་ཕེབས་མ་བསྡད་པ་བྱས། ཛ་དྲག་གི་ཡར་ཚོགས་འདུ་དེ་འདྲས་ཅིག་བསྐོང་ཡོང་བྱས། སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་ཡར་བསྐོང་བྱས། ཨ་ནི་ཨེ་འདྲའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་བཞུགས་ན་ཡག་ས་རེད་ད། ཡང་སྐྱབས་མགོན་རིན་པོ་ཆེ་དེ་ནས་ཕར་ལྷོ་ཕྱོགས་ངོས་ཕྱོགས་ལ་ཡར་ཕེབས་ན་ཡག་ས་རེད། དེ་འདྲའི་སྒང་ལོགས་ལ་དགོངས་པ་བཞེས་ཀྱི་ཡོད་རེད་ད་ཡོད་མ་རེད། ཨ་ནི་ག་དེ་གི་དེ་འདྲའི་སྐབས་ནང་ལོགས་ལ་སྤྱི་བཏང་ནས་རྒྱ་གར་གཞུང་གིས་ཚད་མཐོ་པོ་གི་སྲུང་སྐྱོབ་གནང་ཚད་མཐོ་པོ་གི་དོ་སྣང་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྒང་ལ་དོ་སྣང་བྱས་བྱས་བཞུགས་བསྡད་ཀྱི་ཡོད་རེད་ད། ཡིན་ནའི་རྒྱ་གར་གཞུང་ཙམ་ཅིག་ལ་ང་ཚོ་གི་བློས་འཁེལ་བྱས་བསྡད་བསྡད་ན་ཏག་ཏག་རུ་ཅིག་བསྡད་ཀྱི་མི་འདུག་བསམ་བསམ་ཅིག་གི་བློ་འཚབ་ཆེན་པོ་དང་དངངས་འཚབ་ཆེན་པོ་བྱུང་བྱས་ད་རེས་ཐད་ཀར་རྒྱང་སྲིང་ནང་སླེབས་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་ཕྱི་རྒྱལ་ནང་ལོགས་ལ་ཡོད་པ་ཡིན་ན་མྱུར་དུ་ཚུར་རྒྱ་གར་ལ་ཕེབས་བྱས། རྒྱ་གར་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཡར་བསྐོང་བྱས་ཚོགས་འདུ་བྱས་བྱས། ང་རང་ཚོ་ངོས་ནས་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡར་གྲ་སྒྲིག་ག་འདྲས་འདྲ་བོ་ཅིག་ཡོད། དེ་འདྲའི་སྐོར་ལ་རོ་ལ་གོ་བསྡུར་ཏན་ཏན་གནང་དགོས་ཀྱི་འདུག་བསམ་ས་རོ་ཅིག་དྲན་གྱི་འདུག་དེ་ལྷག་འཕྲོས་ཅིག་གིས་ཚོགས་གཙོ་གཞོན་པ་དང་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ལོག་གིས་དེ་ལ་ཡར་འགན་འཁྱེར་བའི་ཐོག་ནས་ཨ་ནི་སྲིད་སྐྱོང་དང་བཀའ་ཤག་ད་ག་ནང་བཞིན་སྤྱི་འཐུས་ཚང་མ་ཛ་དྲག་གི་ཡར་རྡ་རམ་ས་ལ་བསྐོང་བྱས་དེ་འདྲའི་སྒང་ལོགས་ལ་ཏན་ཏན་ཁོ་རང་དགོངས་པ་རྒྱ་ཆེན་པོ་བཞེས་བྱས་སོ་སོ་ངོས་ནས་གྲ་སྒྲིག་ཨང་གསར་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་བྱས་ལག་ཐལ་མོ་གཉིས་རྒྱག་བྱས་འབུལ་གྱི་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ལས་ལགས་སོ་ལགས་སོ། འོ་ཚེ་རིང་ལོ་བརྒྱ། ནད་མེད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།